འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ནི་ད་དེ་རིང་ཁྱོད་ཚོ་གི་ག་ལབ་རེད། Thumbnail དང་ title ལྟ་ནས་ནི་བི་ཌི་ཡོ་ག་རེ་ག་ལ་ཡིན་མེད་ཧ་གོ་ཡོད་ཀྱི་རེད། ཨ་ནི་ yes, ག་ལབ་རེད། ད་ང་རང་ཚོ་ gender reveal འདྲ་བོ་ཅིག་བྱེད་ཡ་ཡིན། ཨ་ནི་ gender reveal དེ་ནི་ངས་ག་ཅིག་མ་རེད་ད་ལ་སེམས་ཁྲལ་མ་བྱེད་ཡ། ཡང་ཁ་སང་ prank བྱེད་ར་ནི་ཚང་མ་ཡང་ངས་ཅིག་རེད་བསམ་ཡ་བྱོས། ང་ཅིག་མ་རེད། I'm not pregnant. ཨ་ནི་ང་ཚོ་སུ་ pregnant རེད། སུ་ཨ་ཅིག་ gender reveal རེད་ལབ་ན། My sister ལབ་བྱ། ངའི་ཨ་ཅག་ཅིག་རེད། ཨ་ནི་ག་ལབ་རེད། ཁ་སང་ཨ་ཅག་ pregnant ག་ཅིག་ announce བྱས་པ་དང་ཨ་ནི་ reaction ཁྱོད་ཚོ་ངའི་ prank ནང་ reaction མཐོང་ས། Reaction ཚང་མ་ཨ་ནི་ངའི་ཨ་ཅག་ག་ཅིག་ save བྱེད་རྒྱུ་ཚོ་ད་ཡིན་ཡ། ཨ་ནི་ག་ལབ་རེད། ཨ་ཅག་ང་ཚོ་རྗེས་ལ་ gender ཧ་གོ་དུས་ཡོད་ད། ཨ་ནི་ངེད་ཀྱི་ལན་པ་ཀུ་ཅུ་ཀུ་gender ང་ཚོར་མ་ལབ་ལན་པ། ཨ་མ་ད་ཡ་ལ་ད་ལ་ད་ཡོད་ལ་ད་ཡ། ངས་ཀུ་ཅུ་ཀུ་ཅུ་ཁོ་ར་ལན་པ་ organize འདྲ་འདྲ་བྱེད་དགོས་ལན་ཡ། ག་ལབ་ན་ of course, like ག་ལབ་རེད། སོ་སོ་ first time རེད། ནི་སུས་ནས་ celebration འདྲ་ཅིག་བྱེད་ངེས་འགྲོ་ར། ཨ་ནི་ཡོད་ཡུལ་ངམ་སྟ་ང་ཡ། Gender reveal བྱེད་དགོས་རང་ཡོད་ལན་ཡ། ནི་ཡིན་ནའི་ཡ་ང་ཚོ་འགྲོ་ཀེས་ནང་ལོགས་ལ་ཡ་ཅོ་ཅོ་དང་ཨ་ཅག་མ་གཏོགས་ཧ་གོ་མ། ང་ཚོ་གཞན་པ་སུ་ག་ཆ་གོ་མ། གཞན་པ་ངའི་ཨ་ཅག་ཁོ་རང་ཚོ་ཧ་མ་གོ་བྱས་ང་གཅིག་པུ་ཅིག་ལབ་ད་ལན་པ། ནི་ངེད་ཀྱིས་ organize བྱེད་དགོས་ལ། ཡིན་ནའི་ཨ་ཅག་གིས་ག་ལབ་རེད། སུས་ནས་སོ་སོ་སྤུ་གུ་ག་རེ་འདུག་ཧ་གོ་ངེས་འགྲོ་གི་ར། སོ་ཁོ་རང་གཉིས་ཁོ་རང་གཉིས་འབད་རེད་ཡ། ནི་ཡ་ནི་ང་ཚོ་ད་ག་ལབ་རེད། མི་ཡ། ཚང་མ་ལ་ announce འགྲོ་བྱེད་བསྡད་ཡོད་མ་རེད་ཡ། ཨ་ཅག་སུ་སུ་ལ་ announce བྱེད་ན་ད་ངོ་ཤེས་པ་ཆགས་བསྡད་ཡོད་རེད། བྱེད་རེས་བྱེད་རྩིས་མི་འདུག Pregnant རེད། Pregnant རེད་ལབ་ནས་ད་མི་བཟོ་ཡ་མི་དགོས་རོགས་བྱ་ཡ་བྱོས། སོ་ང་རང་ཚོ་ག་ལབ་རེད། Family friend ཡ་དེ་འགྲམ་འགྲོ་ངེས་ཚེ་དེ་ངེས་འགྲོ་ཡོད་ར། ཨ་ནི་ཁོང་ཚོ་རོ་ཡིན་ན་ཨ་ནི་ང་ཚོ་ཨ་ཅག་ཚོ་ཕྱི་ལོགས་འགྲོ་བྱེད་དུས་ཚང་མ་ཧ་གོ་གོ་བ་རེད། Pregnant རེད་མ་འགྲོ། ཨ་ནི་ཁོང་ཚོ་སྐད་བཏང་བྱས། ཅོ་ཅོ་ཡན་ཆད་ཡ་ག་ལབ་རེད། རོགས་པ་ཡ་སོ་སོ་ཨ་ཅིག་ཏེས་ཅིག་མ་གཏོགས་སྐད་བཏང་ཡོད་མ་རེད། ཧ་གོ་དེ་ངེས་ཚོ་མ་གཏོགས་ཡ། མཐོང་རྒྱུ་དང་འདྲ་མ་གཏོགས་ཡ། ཨ་ནི་ནང་ཡན་ཆད་ཡ་ཆུང་ཆུང་ཡིན་དུས་མི་དཔེ་མང་པོ་ཆགས་སོང་ཡ། ག་ལབ་ན་ང་ཚོ་ཕ་ནས་མ་ family གསུམ་འགྲོ་ཡོད་རེད་ཡ། Family གསུམ་སྐོར་ཡོད་དུས་ནང་མི་ཆེན་པོ་ར། ཨ་ནི་ཁང་པ་ལན་ཆད་དཔེ་ congested ཆགས་ཡོད་དོ། ཨ་ནི་མི་སྐད་བཏང་ན་ད་བཏང་རེད་མི་འདུག་ཨ་ཧོན་ཆི་ནས། ཨ་ནི་མི་ཉུང་ཉུང་འགྲོ་ཅིག་རེད། ཡིན་ནའི་མི་ཉུང་ཉུང་ནས་ནང་ full ཆགས་ཡོད་ཡ། སོ་ཡ། ཨ་ནི་ང་ཚོ་ད་དུང་ family friend མང་པོ་ཡོད་རེད། ད་དུང་ཅོ་ཅོ་ཨ་ཅག་ག་ཅིག་རོགས་པ་མང་པོ་ཡོད་རེད། དེ་ཚང་མ་ལ་སྐད་བཏང་ཡ་རག་མ་སོང་། ཁྱོད་རང་ཚང་མ་ནི་ད་རིང་བརྙན་ཐུང་འདི་ནང་ལོགས་ལ་ང་ཚོ་ gender reveal ནང་མཉམ་དུ་ཕེབས་རོགས་གནང་ཞུ་ཡིན། རེད། བ་ལུན་ཕུག་རྒྱག་དུས། Oh my god, ད་ ready ཚང་མ་ཚར་སོང་། ཨིན་ཏེ། Ready ག་འདྲ་ཡག་པོ་བྱས་ཤག་བྱས་ཏེ། ད་མྱང་རེད་ལ་ཡི་ཏུང་ངེ་གང་ག་ཡོད་རེད་ཆ། ཊིམ་སུ་རེད། བུ་རེད་བུ་མོ་སོང་གི་འདུག་བུ་མོ་རེད་བུ་མོ། ཊིམ་བུ་མོ་རེད། མེ་སེ་ཇི་ཡོད། བུ་མོ་ནང་ལ་བུ་མོ་ཐག་ཆོད་སྐྱེས་ན་ཡག་ཤོས་རེད། ཁ་ཅིག་ནས་བུ་རྒན་བུ་ར་ཁྱི་ར་ཨ་མ་ལ་རོགས་པ་ཕན་ཐོགས་པོ་ཐོགས་ཀྱི་རེད། ཨ་མ་ལ་རོགས་པ་ཡག་པོ་རེད། ཊིམ་སུ་རེད་ཨ་ནི། ང་གྲོད་ཁོག་ལྟ་ན་ར་བུ་རེད་ཤག་ཡ་བུ་མོ་དགའ་གི་འདུག་ར་ཡ། བུ་མོ་ལ་ངས་འདི་ཨ་མའི་གི་ problems དང་ཚང་མ་དཔེ་ཕན་ཐོགས་ལ་ understand བྱེད་རེད། བུ་མོ་ལ་ངས་ཡ་ད་བུ་དེ་ཧོབ་ཡོད་ལ་ཡ་བུ་དེ་བྱིན་ན། གྲོད་ཁོག་ལྟ་ན་བུ་འདྲ་བོ་རེད། ཨོ་ཁེ། ང་ཚོ་ baby boy རེད་ཤག boy། Boy། ཊིམ་བུ་མོ། ཊིམ་བུ་མོ་སྐྱེས་ན་ཡག་ཤོས་རེད། བུ་མོ་དང་པོ་སྐྱེས་ན་དཔེ་ཡག་པོ་རེད། ཨ་ནི་རྗེས་ལ་བུ་སྐྱེས་ན་སྐྱེས་རེད། ཨོ་ཁེ། ང་དེ་ད་གརལ་སི་ཡིན་པ་ར། ང་རང་གརལ་སི་གརལ་སི་ད་ཨ་མ་ལ་བེ་སི་ཊི་རེད། བེ་སི་ཊི་ཨ་མ་ཡོད་ན་མེད་ན་ར། རེད། ད་བུ་མོ་ད་ག་རེ་སྐྱེས་ན་བུ་སྐྱེས་ན་བུ་མོ་སྐྱེས་ན་ཨ་མ་ཡག་ཤོས་རེད། གརལ་སི་ཉམས་མྱོང་དེ་ང་རང་ཡིན། ཡ་ཡ་རྣམ་འདྲེན། བུ་མོ་ཊིམ། མེ་སེ་ཇི་ཡོད་ཕྲུ་གུ་ལ། ཀི་སེ། ཝའི་ཁ་ཅི་ནས། ཁེམ་ད་ཕྲུ་གུ་ཙི་མོ་ཙི་ངེ་གོ་ཡ་བུ་མོ་ཅིག་ཨ་ན་སྙིང་རྗེ་ལ། ཡ་ཡ་ཅིག་ཡ་ཅིག་མེ། Oh, it's a boy ལ། ཅི་ཅི། བུ་རེ་ཁ་རུ་ཐུང་གེ་མི་ཅིག་འགྲོ་དེ། ཨོ། Baby boy. Boy. Dawa. Baby girl के sensor. མང་། ག་རེ། ཊིམ། ཁོང་ངོ་མོ་ང་དང་གི་མིན་འདུག་ད་དེ་ཁྱེད་ཊིམ་གར། Hello. ང་ཊིམ། ཁོ་ཁྱེད་བུ་ཊིམ་གོ། ཊིམ་བུ། བུ། ངའི་ལས་བུ་མོ་ལིར་སོང་། ཨོ་བུ་རེད། ངས་ད་བུ་ང་ད་བུར་སོང་འདི་ནས་བུ་མོ་ལིར་སོང་། ཨ་མ། ཀྲུ་ཉ་ཊིམ་བུར་བུ་མོ། བུ་མོ་ཡིན་འགྲོ། ཅི་རེད་ཧ་རེ། བུ་ག་བུ་ཊིམ་ག Ready to be there འདུག་ལ། ཡང་རེད། ཨ་ནི་ང་ཚོ་གི་སྤོ་བོ་ཆགས་ངེས་བསྡད་འདུག་ཀ་ལོ་སྔོན་པོ་ར་ཕུར་འོ་བུ་མོ་རེད་ཊིམ། ཨོ་བུ་ཆུང་སྔོན་པོ་གྱོན་ད་ལ། ཡང་རེད་ལ། ཊིམ་བུ་རེད། ང་བུ་རེད། བུ་སྐྱེ་ཤོག་དང་པོ་བུ་ན་ཡང་། རེད། ད་ང་ཚོ་ཀེག་ཀ་ཊིང་རེད། ཨ་ནི་ད་ད་རིང་ཡང་ཁྱོད་ཚང་མ་སླེབས་པ་ལ་ཐུགས་རྗེ་གནང་། དུས་ཆེན་གལ་ཆེན་པོ་དེ་ལ་ཡ། ཨ་ནི་འདི་ཚང་མ་ང་ཚོ་ཕར་སི་ཊའིམ་རེད། ཕར་སི་ཊའིམ་ཁ་ལོ་ནང་ལ་པྲེག་ནེན་ཊི་ཅིག་བྱས། ཕར་སི་ཊའིམ་སེ་ལི་བྷི་རེ་ཊིང་ཁ་ལོ་ཇེན་ཌར་རི་ཝིལ་འདྲ་ཅིག་རེད། ཨ་ནི་དུས་ཚོད་བཏོན་ནས་སླེབས་པ་དེ་ལ་ཐུགས་རྗེ་གནང་ལབ་ཡ། ཨ་ནི་ད་ལྟ་ཁྱོད་ཚང་མ་གི་བོའི་དང་གརལ་གེ་སི་ཊི་བྱས་སོང་། ཀུ་ཤི་ཊིམ་ལོགས་ལོགས་དེ་ཡ་ལོ། གརལ་སི་ཊིམ་ལོགས་བྱས་བོའི་སི་ཊིམ་ལོགས་ད་ལོ། བོའི་སི་ཊིམ་དེ་ཤི་ལ། དེ་རེད་ཡ། ཨ་ནི་ང་རོ་ད་བུ་ཊིམ་རེད་ད་ལོ། བུ་ཡིན་པ་ཤོད་ལ་ཡ། ཨ་ནི་ཊིམ་ང་ད་ལྟ་ང་ཚོ་ཀེག་ཀ་ཊིང་ཡོད་རེད་ལ་ཡིན། ཨོ་ད་དེ། ངའི་ཡབ་ལ་ང་ཚོ་དེ་རིང་ང་ཅི་གེ་སི་ང་ཚོ་འདིར་སླེབས་རེད་ཡོ། ད་ང་ཚོ་རུ་ཁྱེད་ཚོ་ལྟ་མཁན་རུ་ཚང་མ་ཡིན་འགྲོ་སྒུག་བསྡད་ཀྱི་རེད། ད་ནང་མི་རུ་དང་རོགས་པ་རུ་ཅིག་སེ་ལི་བྷི་རེ་ཊི་ག་དུས་བྱེད་རེད། ག་དུས་འཛོམས་དགོས་རེད། ག་དུས་ཁ་ལག་ཟ་མཁན་རེད། ད་དེ། འདུག་ཀེག་ང་ཚོ་ཨ་མ་ལགས་བསྡད་འདུག་ད་ང་རྨོ་མོ་ཆགས་འདུག་ཡ་ལས་བྱ། ད་ད། ལས་ལ་འདུག་ས་ད་ཅིག་ཀེ་ར་ན། ཀའུན་ཊའུན་10་ནས་ཆོག་ར། ངས་ལྟ་ཆོག་ར་ཚང་མ་ཡིན་ར། 10, 9, 8, 7, 6, 5, 4, 3, 2, 1. སུ་རེད། ག་རེ་ག་རེ། པྲེང་པྲེང་རེད་ཤག་པྲེང་པྲེང་། པྲེང་རེད་ལེ། འདི་ན་མིག་སི་རེད་ཉ། པྲེང་པྲེང་པྲེང་། ཨོ་ཁེ་ཚང་མ་གོ་ནས་རང་ཅག་རང་ཡོད། རིང་ཐ་དུ་ཡ་ཡ་ང་ཆི། 5་ནས་ཡིན་ད། 10་10་ཡིན་ད་ཚང་མ། ཡིན་ད་1་གོ་ནས་ཡིན་ད། ད་དངོས་གནས་ད་ད་འདི་འདི་དངོས་གནས་ད་འདི་དངོས་གནས་ད། 8, 7, ཕུར་ད་ཕུར་ཕུར། 5, 4, 3, 2, 1. Congratulations, Juju. མིང་གི་ཤེར་ད། ཨོ་ངེ་ཇེ་ཤུ། ཨོ་ཁེ་ཨོ་ཁེ། ངས་འོ་ཆོ་ངས་འོ་ཆོ། མིང་གེ་སི་བྱས་ད་བུ་མོ་ཡིན་ན་མིང་གེ་སི། བུ་མོ་རེད་ད་བསྟན་འཛིན་ཡིན། ཨེ་ཚང་མ་ལོ་དེ། ཧ་ལོ་ཨོ་ད། ཨ་ནི་ཚང་མ་ལོ་གེམ་ཆུང་ཆུང་ཞིག་རེད་ར་དེ། ད་ནས་ཚང་ཚོ་དེ་བྱས་ད་བུ་མོ་ཅིག་ད་མིང་གེ་སི་བྱས་ཡོད། ཐོབ་ངེས་དེ་ཁ་ཡོད། ཐོབ་ངེས་དེ་ངེས་པ་བྱས་ལ་ཤ། ཨོ་ཁེ་སི་ཊར་ཊིང་ནས་འཇོག་ར། སི་ཊར་ཊིང་དེ་མ་ཆེན་འགྲོ་ད་དེ་མ། ཨོ་ཁེ། དེ་མ་ མ་རྒྱག་དང་པོ་གེ་སི་བྱེད་ལ་ཡ། ཧ་མ་གོ་མིང་གེ་སི་བྱེད་ལ་ཡ། སུ་ཐོབ་ངེས་དེ་རྔན་པ་ཡོད་ལ་ཟེར་དེ་རྔན་པ་དེ་ཨེ་ནི་མང་པོ་འདུག་ཨོ་ཡ། ང་ཚོ་ཨ་མ་ཡ་གེ་སི་བྱེད་ལ། བསྟན་འཛིན་དང་ཡོད་ཚང་མ་ཡོད། བསྟན་འཛིན་ཡོད་ལ་ཟེར་བསྟན་འཛིན། ད་ལབ་ཡོང་གི་ལ། Guess, guess, guess. ཨ་ནི་ལ་ན། བསྟན་འཛིན་རྡོ་སེ། རྡོ་སེ། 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 དགའ་སྐྱིད། དགའ་སྐྱིད། བསྟན་འཛིན་ལྷ་སྒྲོན། ལྷ་སྒྲོན། བསྟན་འཛིན་ཆོས། ཡོན་ཏན། བསྟན་འཛིན་ལྷ་མོ། ག་རེ། ག་རེ་རུ་བུ་མོ་ནང་ང་བསྟན་འཛིན། གེ་སི་བྱེད་རྒྱུ་འདི་ལ་ན་འདི་སྐོར་དུ་གཅིག་པ་ཡིན་ནས། བསྟན་འཛིན་པེ་གི། བསྟན་འཛིན་ཆོས་སྐྱིད། བསྟན་འཛིན་གསལ་སྒྲོན། བསྟན་འཛིན་ཆོས་ཉིད། བསྟན་འཛིན་ཆོས་ཉིད། ད་ལྟ་ཁྱོད་ཚོ་ཡ་མེད་རེད་ཤག་ཆོས་ཉིད། ཆོས་ཉིད། ཆུང་སྐྱིད། ཨ་མ་གེ། གེ་སི་གེ་སི། མིང་། ཡ། པད་མ། པད་མ། མཁའ་འགྲོ། ཆོས་སྒྲོན། པད་མ། པད་མ་པ་ལ། བསྟན་འཛིན་དཔལ་ལྡན། ད་དེ་ང་རེད། ང་ཡོད་ར་གཉིས་ནས་ཨེ་ཟི་རེ་ཆེ་རེད་ཡ་ནི་ངས་གཅིག་ལ། ཆོས་སྒྲོན་ཡིན་ན་གསལ་སྒྲོན་འདྲ་རེད་སོང་ད་ངས་ཆོས་སྒྲོན་ལ་ཡ་ཆོས་སྒྲོན། ཆོས་སྒྲོན། བསྟན་འཛིན་མཛེས་ལྡན་ཡིན་ད་ལོ་ང་། ང་ཆོས་སྒྲོན་ཡིན་ད་ཆོས་སྒྲོན་ཆོས་སྐྱིད་ཕ་ལས། སྐྱིད་འཛོམས་བསྟན་འཛིན་སྐྱིད་འཛོམས། ལྷ་ས། ངས་འཛིན་མ་གཅིག་འགྲིག་ས་ཡེ། གཅིག་གཅིག་འགྲིག་ང་ཡིན་ད་རེད། ཨོ་ཁེ། སོ་སོ་སོ་སོ། གཅིག་འགྲིག་ས་ཡེ། ད་གོ། ཐ་མ་གོ་ལ་འཇོག་ཅིག་རང་ཅག་གཅིག་འགྲིག་ས་ཡེ། གོ་རང་ཅག་ལ་འཇོག་ད་ཡོད་མ་རེད། ཨོ་ཁེ། ད་གཅིག་འགྲིག་རྒྱུ་དེ་རེད་ད་འོ་དེར་རྔན་པ་སྤྲད་ད་ཐང་མི་དེ་དེ་ཁ་པེ། དེ་སྐུ་མདུན་ཁོང་ལབ་ནས་མིང་ཞུ་རྒྱུ། ཨ་མ་ཤི་ཨ་མ་པ་ལ། པ་ལ་ད། མིང་ཁ་པེ་ད། མིང་ཁ་པེ། ཁ་ཏོ་མིང་ཁ་ཏོ། གཅིག་མིང་འགྲིག་གཅིག་འགྲིག་སོང་མིང་། ཡིན་པ་དེ་བཅས་ཉམས་མ་གཅིག་དེ་ད་མིང་ཁ་འགྲིག་བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་རེད། ཨ་མེ་རི་ཀ་ལ་སླེབས་ཡོད། ཨ་མེ་རི་ཀ་ལ་ཡོད་རེད། དགའ་སྐྱིད། ཁོ། བསྟན་འཛིན་དགའ་སྐྱིད། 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 ཨ་ནེ་གི་མིང་ཐེབས་སོང་ལ་ཡུ་ནིག་ཡོད་ཚོ་ཅིག་དེ། ཉི་མ་ཨ་ནེ་ཡ་བུ་མོ་མིང་གནང་དོ་དེ་དགའ་སྐྱིད། ཨ་ནེ་འགྲིག་ས་འདི་ད་ཡུ་ནིག་ཡིན་ནའི་འཇུ། ལྷ་ལ་ལྷ་ལ། ད་དེ་ཟུར་ལ་ཤ་ཤ་ལྷ་ཅིག་ཡ། ཕར་ཆུ་ཤིང་། ཆུ་མེད་ཀྱི་ལའི་མ་བུ་མོ་ལ། ཨོ། ད་ཁ་ལག་རེད། ཀྲིང་མོ། ས་ལཌ། དཱལ། འབྲས། ཀ་བབ་ལ་ནས་རེད། པོ་ཀོ་ར་ལ་ནས་རེད། ཨ་ལུ་ཕིང་ཤ། པ་ལག་པ་ནིར། ཨ་ལུ་སི་སི། བ་ཊར་ཆི་ཀིན། ཤབ་ཏ། གོ་བི་མན་ཅུ་རི་ཡན། དེན་སེ་བའི་ལྗང་གུ། ཨ་ནི་ཌེ་ཛར་ཁྱིར་ཡོད་རེད། Kiss, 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 kiss. जो हमने देखा, ये मेरी दिल की दुआ है, ओ, ये पल जो बीत रही है, इनके नशे में दिल मेरा गाने लगा है, ओ, इसी खुशी को, इसी खुशी को। को ढूंढ रही थी, घड़ी आज तक नहीं मिली आज से पहले। आज से पहले। Fire. Two, three, lion. Oh, love. ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ཡ། ག་ལ་བ་རེད། ཁ་སང་ངེད་ཀྱི་gender reveal ཉི་མ་འདི་སྐབས་སུ་ཡ་ངེད་ཀྱི་ཡ་SD card ང་ལ་གཉིས་ཡོད། ཨ་ནི་SD card གཅིག་ཕུལ་ཆགས་པ་དང་ངེད་ཀྱི་ཡ་space གཞན་པ་གཅིག་ཆེད་དུ་SD card གཞན་པ་གཅིག་བླུགས་ཡིན་པ། རྗེས་ལ་འོ་འདི་ནང་ལོགས་ལ་གཞས་རྐྱང་རྐྱང་ཡོད། འཁྲབ་སྐྱོ་ཚང་མ་ཡ། ཡིན་ནའི་སྟབས་སྡུག་པ་ཅིག་ལ་ངེད་ཀྱི་SD card ཡར་མར་ཡར་མར་བཏོན་དེ་ར་གཞས་འཁྲབ་སྐྱོ་ག་ཅིག་ཡ་བི་ཌི་ཡོ་གང་ག་བརླག་སོང་། SD card ཁོ་ར་བརླག་སོང་ཡ། ཆུང་ཆུང་ར་རྙེད་མ་སོང་ཡ། སྟབས་ཡག་པ་ཅིག་ལ་ད་གཞས་འཁྲབ་སྐྱོ་རེད། གཞས་འཁྲབ་སྐྱོ་ད་ཕངས་མ་སོང་། ག་ཡིན་ན་བི་ཌི་ཡོ་ཆུང་ཆུང་ཞིག་ཡོད་ར། ད་main འདི་ང་ཚོ་moment celebration བྱེད་སྐྱོ་དེ་ནི་SD card safe ཡོད་ཡག་པོ་བསྡད་ཤག་ཡ། ང་རང་ཨེ་འགྲོ་ག་ར་འདུག་ཡ། ཨ་ནི་ད་གཞས་འཁྲབ་སྐྱོ་ཚང་མ་བརླག་སོང་། སེམས་པ་ཉོབ་ད་ཉོབ་སོང་ད། དེ་ནས་གཞས་འགྲོ་ར་རོ་བསམ་སོང་ཡ། ཨ་ནི་མཉམ་དུ་གཞས་མང་ཆེ་ནི་ཧའོ་ཡ་copyright བརྗོད་སྐྱོ་རྐྱང་རྐྱང་འགྲོ་རེད། ཨ་ནི་གཞས་ཁྱོད་ཚོ་ལྟ་ནས་ཞུ་ཞུ་ཨེ་འདྲའི་ལྟ་ཉན་པའི་གྲོས་ཡོད་མེད་ང་ཧ་གོ་མ་སོང་ཡ། ནས་མང་ཆེ་ང་ཚོ་ད་gender reveal ག་ཅིག་moment འདི་ངས་capture བྱེད་ཐུབ་སོང་། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི་ཡ་ཁྱོད་རང་ཚོ་ཡི་བུ་རེད་བསམ་སོང་། བུ་མོ་རེད་བསམ་སོང་། ཁྱོད་རང་ཚོ་གི་མིང་ག་རེ་བསམ་བློ་བཏང་ཡིན་བ་comment ནང་ལོགས་ལ་བཞག་རོགས་གྱིས། subscriber གསར་པ་འདྲ་ཡིན་པ་ཡིན་ན་ཨ་ནི་ག་ལ་བ་རེད། subscribe བྱས་དྲན་པ་མ་བརྗེད་རོགས་གྱིས། བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ཨ་ནི་གྲོགས་པོ་གྲོགས་མོ་གཉེན་ཚན་ཚོ་ལ་བཏང་རོགས་གྱིས། ཨ་ནི་like སྤྲད་དྲན་པ་མ་བརྗེད་རོགས་གྱིས། Yeah, till then, take care. རྗེས་མ་བརྙན་ཐུང་ཐུག་གོ། Bye, love you.